རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ང་རང་སྐར་ཚོགས་མཉམ་དུ་ཨ་ནི་བོད་དོན་ཆེད་ལ་སྐད་ཆ་དྲི་ཡ་ཡིན། སྐར་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་དེ་ད་ང་ཚོ་བོད་པའི་གི་ཆབ་སྲིད་ཀྱི་ཐོག་ལ་ཡ་ཅིག་སྤྱིར་བཏང་ལྟ་བ་ལངས་ཕྱོགས་མང་པོ་ཅིག་ཡོད་རེད། གཙོ་ཆེ་ཤོས་འདྲ་བོ་ཅིག་ལྟ་བ་ལངས་ཕྱོགས་གཉིས་ཀྱི་ཐོག་ནས་ཡོང་གི་འདུག་ཨ་ནི་ཁྱོད་རང་འདིའི་ལངས་ཕྱོགས་འདྲ་བོ་ག་རེ་ཡིན་ན། ད་འདི་ཆ་ལ་ང་དབུ་མའི་ལམ་ཡིན། ལགས་རེད་ལགས་རེད། ཨ་ནི་ཁྱོད་རང་གིས་ད་དཔེ་དེ་ལངས་ཕྱོགས་དེ་གཉིས་ཀྱི་ནང་ནས་དབུ་མའི་ལམ་གདམ་དགོས་ཡ་གི་རྒྱུ་མཚན་བསམ་བློ་ཅིག་ག་རེ་བཏང་ཡིན་ན། མི་མང་པོ་ཅིག་གིས་ཡང་དབུ་མའི་ལམ་གདམ་མཁན་ཟེར་དུས་ཡང་ཅིག་རྒྱལ་བ་རིན་པོ་ཆེ་གིས་གསུངས་རེད། ཨ་ནི་ང་དབུ་མའི་ལམ་གདམ་ཡིན་ཟེར་མཁན་རིགས་ཅིག་འདུག་ཨ་ནི་ཁ་ཤས་ཀྱིས་ཡང་ཅིག་རྒྱལ་བ་རིན་པོ་ཆེས་གསུངས་རེད་དེ། དབུ་མའི་ལམ་དེ་ཨ་ནི་རྒྱལ་བ་རིན་པོ་ཆེས་གསུངས་ཀྱི་རེད་དེ། ངས་གདམ་དགོས་ཟེར་དུས་ཡང་ཅིག་དམངས་གཙོ་གི་ཐོག་ནས་དབུ་མའི་ལམ་དེ་ཅིག་ཡང་ཅིག་གཏན་འབེབས་བྱེད་ཡ་ཅིག་དེ་འདྲ་བརྩི་གི་མི་འདུག་ཨ་ནི་ཁྱོད་རང་གིས་དབུ་མའི་ལམ་རྩོད་དགོས་ཡ་གི་རྒྱུ་མཚན་དེ་ག་རེ་ག་རེ་ཡིན་ན་རོབ་ཅིག་གསུང་རོགས་བྱེད་དང་། སྤྱིར་བཏང་གི་ད་སྔོན་མ་ང་ཚོ་དང་པོ་ད་འདི་སྒང་ལ་ཡ་ནི་བཙན་བྱོལ་ནང་ལོགས་ལ་ཡ་ནི་འོས་བསྡུ་འདྲ་བོ་མང་པོ་ཞིག་བྱུང་བ་རེད། དབུ་མའི་ལམ་དང་རང་བཙན་གཙང་མ་བྱེད། རང་ཐག་རང་གཅོད་བྱེད། ཨ་ནི་མང་པོ་ཅིག་ད་བདེན་པའི་འོས་ཚིགས་དང་དེ་ལ་སོགས་མང་པོ་ཅིག་གི་སྒང་ལ་ཡ་མང་མོས་ཀྱི་འོས་འདེམས་བྱས་པ་རེད། དེ་སྐབས་སུ་ལ་ཡ་ང་རང་ཡང་ལངས་ཕྱོགས་དེ་བདེན་པའི་འོས་ཚིགས་ཀྱི་ལམ་ལ་ཡ་ཕྱིན་པ་ཡིན་རེད་བ། ཡིན་ན་ཡང་དུས་ད་ལྟའི་གི་ཆ་ལ་ཡ་ཨ་ནི་ང་རང་གི་རྒྱུ་མཚན་མང་པོ་ཅིག་ལ་ཡ་བསམ་བློ་བཏང་ནས་ང་རང་དབུ་མའི་ལམ་ལ་ཡ་འགྲོ་བ་ཡིན། གང་ཡིན་ཟེར་ན། སྤྱིར་བཏང་གི་ད་མི་མང་པོ་ཅིག་གིས་ལུང་འདྲེན་བྱེད་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་འདུག་གསུངས་ཤག་ཨ་ནི་དེ་ག་རང་ཨ་ནི་བྱེད་ཀྱི་ཡིན་ཟེར་ཡ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་གིས་གསུངས་དེ་ད་ག་རང་བྱེད་ཀྱི་ཡིན་ཟེར་ན་ཅིག་ཁོ་རང་རྨོངས་དད་བཟོ་འདྲ་ཞིག་ཆགས་ཀྱི་ཡོད་རེད། ད་གོང་ས་མཆོག་གིས་གསུང་ཡ་གི་ལུང་འདྲེན་བྱས་པ་ཡིན་ན་ལུང་ཚད་མ་ཅིག་ཡིན་དགོས་ཀྱི་རེད། ལུང་ཚད་མ་ཅིག་ཡིན་ན་ལུང་ཚད་མ་དེ་ལ་ཡ་ཨ་ནི་རིགས་པའི་རྒྱབ་རྟེན་དང་རྒྱུ་མཚན་དང་རྒྱབ་ལྗོངས་མང་པོ་ཅིག་ཡོད་པ་དེ་གཏན་འཁེལ་ཚར་རེད། སོ་སོ་གི་རྒྱུ་མཚན་དང་རྒྱབ་ལྗོངས་དེ་ཚོ་ལ་ཡ་བསམ་བློ་བཏང་བྱས། སོ་སོ་དེའི་ལམ་ཁ་ལ་ཡར་འགྲོ་བ་ཡིན་ན། དེའི་རྒྱུ་མཚན་དང་རྒྱབ་ལྗོངས་དེ་ཚོ་སྤྱི་ཚོགས་ནང་ལ་བཤད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། མི་ཤེས་ཡང་ཅིག་རྒྱལ་བ་རིན་པོ་ཆེས་གསུངས་ཤག་ད་ག་རང་ང་ཡིན་ཟེར་བསྡད་པ་ཡིན་ན་ཡང་། རིགས་གཅིག་གིས་དེ་ཡག་པོ་མཐོང་གི་རེད། རིགས་གཅིག་གིས་ཡང་དེ་རྒྱུ་མཚན་མེད་ཀྱོག་འདྲ་བོ་ཅིག་མཐོང་གི་རེད་རེད་བ། ད་ང་རང་གི་རྒྱུ་མཚན་ག་རེ་ཡིན་ཟེར་ན། དུས་ཚོད་ད་ལྟའི་གི་ཆ་ལ་ཡ་དུས་རབས་ཀྱི་འགྱུར་འགྲོས་ལ་ཡ་བསྟུན་ནས་ང་ཚོས་ལས་ཀ་བྱེད་དགོས་དེ་ཞེ་དྲག་གལ་ཆེན་པོ་རེད། ད་ང་ཚོས་དེ་འདྲ་ཡིན་ཙང་། དུས་རབས་ཀྱི་འགྱུར་འགྲོས་ལ་ཡ་བསྟུན་ཚུལ། དུས་རབས་འདི་ད་ལྟའི་གི་དུས་རབས་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁེ་ཕན་གྱི་དུས་རབས་ཆགས་བསྡད་ཡོད་རེད། ཁེ་ཕན་གྱི་དུས་རབས་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྒེར་དང་སྒེར་ཡིན་ན་རེད། ཚོང་འབྲེལ་གྱི་ཨ་ནི་ཅིག་གཞུང་དང་གཞུང་ཡིན་ན་རེད། རྒྱལ་ཁབ་དང་རྒྱལ་ཁབ་ཡིན་ན་རེད། ག་འདྲ་ཡིན་ན་ཚང་མ་ཁེ་ཕན་གྱི་ཐོག་ནས་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ཡོད་པ་ཡིན་ཙང་ང་ཚོས་ཡང་དེ་ལ་ཡ་ཁེ་ཕན་གྱི་ཐད་ནས་ལས་ཀ་མང་པོ་ཞིག་བྱེད་དགོས་འགོ་བརྩམ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་མཐོང་གི་འདུག་དེ་འདྲ་ཡིན་ཙང་ད་ང་ཚོས་ད་ལྟ་ཨ་ནི་ལངས་ཕྱོགས་དེ་དབུ་མའི་ལམ་ལ་ཡ་ཕྱིན་པ་ཡིན་ན་ཁེ་ཕན་ག་རེ་ཡོད་རེད། གྱོང་ག་རེ་ཡོད་རེད། རྒྱུ་མཚན་ག་རེ་བསམ་བློ་གཏོང་དེ་ཚོ་ད་ཅིག་སོ་སོ་གི་བསམ་ཚུལ་ཅིག་བཤད་པ་ཡིན་ན། ད་ང་ཚོས་རང་བཙན་གཙང་མ་འདྲ་བོ་ཞིག་རྩོད་པ་ཡིན་ན། ཨ་ནི་སྤྱིར་བཏང་ནས་རག་ཡ་ཁག་པོ་ཡོད་པ་ལ། ཨ་ནི་རག་པ་ཡིན་ན་ཡང་དེ་ལ་ཡ་ཨ་ནི་ས་མཚམས་ཆེ་མཚམས་མང་པོ་ཅིག་སླེབས་བསྡད་ཀྱི་རེད། ད་རྩོད་རྙོག་མང་པོ་ཅིག་དེ་ལ་ཐུག་གི་རེད། དཔེར་ན་ང་ཚོས་ད་ད་ལྟ་ཨ་ནི་ད་ལྟའི་གི་བོད་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན། ཨ་ནི་སོག་པོའི་མི་རིགས་མང་པོ་ཅིག་བོད་ཀྱི་རིག་གཞུང་ཇི་མ་ཇི་བཞིན་ད་ལྟའི་གི་ཆ་ལ་ཡ་ཁོ་རང་ཚོའི་གོམས་གཤིས་དང་ཡུལ་སྲོལ་མང་པོ་ཅིག་བོད་ཀྱི་རིག་གཞུང་ནང་བཞིན་འཛིན་བསྡད་མཁན་གྱི་ས་ཆ་མང་པོ་ཅིག་ཡོད་རེད། དེ་ཚོ་མི་རིགས་ཆ་ནས་བཤད་ན་སོག་མི་རིགས་ཆགས་བསྡད་ཡོད་རེད། ཡང་ཁོ་ཚོས་ང་ཚོའི་དེ་ལ་བརྩི་གི་རེད་པས་མ་རེད་པས། ད་དོན་དང་ལྡན་པའི་གི་ཅིག་བོད་པ་དངོས་གནས་ཡིན་ཀྱོག་གི་ནང་ལ་ཡ་ཡང་ག་ལ་གང་འཚམ་ཅིག་རྒྱ་ནག་གི་ཁོངས་ལ་ཡ་སྐད་ཡིག་དང་དེ་འདྲའི་གི་སྟེང་ཕར་འགྱུར་བསྡད་ཀྱོག་མང་པོ་ཅིག་ཡོད་རེད། དེ་ཡོད་པ་ཡིན་ཙང་ད་དེ་ཚོ་ཚང་མ་ཚུར་རག་གི་རེད་པས་ཚུར་རག་གི་མ་རེད་པས་བསམ་བློ་ཅིག་གཏོང་དགོས་རེད་བ། གལ་སྲིད་དེ་འདྲས་ཅིག་བྱས་པ་ཡིན་ན། ད་རང་བཙན་གཙང་མ་གི་ས་མཚམས་ཅིག་རག་པ་ཡིན་ན། དེའི་ནང་ལོགས་ལ་ཡ་ས་ཆ་ཁ་ཤས་ཅིག་རྩོད་གཞི་ཅན་ཅིག་ཆགས་འགྲོ་ཡ་དེ་ངེས་ཅན་ཆགས་བསྡད་ཡོད་རེད། ཡོད་པ་ཡིན་ཙང་དེའི་གི་རྩོད་གཞི་ཅན་ཆགས་པའི་ས་ཆ་དེའི་གི་ཡུལ་ལུང་འདི་ཚོ་ཨ་ནི་མུ་མཐུད་ནས་དཀའ་རྙོག་འོག་ལ་བསྡད་ཡ་རེད། དཀའ་ངལ་གི་ནང་ལྷུང་ཡ་རེད། དཔེར་ན་རྒྱ་གར་ནང་ལོགས་ལ་ཡ་ཨ་ནི་འདུག་སེ་ཆགས་འོང་དུས་ཡང་ཀ་ཤི་མི་རི་གི་ས་ཆ་ལ་ཡ་ག་དུས་ཡིན་ན་དཀའ་ངལ་འཕྲད་བསྡད་ཡ་ཅིག་ཡོང་གི་འདུག་བ། ད་ག་ནང་བཞིན་གྱི་དཀའ་ངལ་ཡོང་བསྡད་ཡོད་རེད། སྤྱིར་བཏང་ནས་ང་ཚོའི་གི་ད་ལྟ་ད་བོད་ཀྱི་བདེན་མཐའ་གསལ་དགོས་ཡ་གི་རྒྱུ་མཚན་གཙོ་བོ་རྒྱབ་ལྗོངས་ག་རེ་ཡོད་རེད་ཟེར་ན། ང་ཚོའི་གི་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་། ཨ་ནི་མཉམ་མེད་ཤཱཀྱ་སེང་གེ་གི་བསྟན་པ། ད་དེ་འདྲའི་གི་སྟེང་ནས་ང་ཚོའི་ཟླུམ་གཟུགས་གོ་ལ་འདིའི་སྟེང་ལ་ཡོད་པའི་འགྲོ་བ་མི། ཨ་ནི་འགྲོ་བ་སེམས་ཅན་ཀུན་ལ་ཡ་ཨ་ནི་ཕན་ཐོགས་པའི་གི་ད་ཞབས་འདེགས་ཞུ་ཐུབ་པའི་གི་ནུས་པ་ཡོད་ཀྱོག་གི་ང་ཚོ་ལ་ཡ་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་ཡོད་པ་སོ་སོ་གི་དེ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་བའི་རིག་གཞུང་དེ་སྲུང་སྐྱོབ་བྱེད་དགོས་ཡ་དང་། དེ་འདྲ་བའི་རིག་གཞུང་དེ་འཛམ་གླིང་སྤྱི་ལ་ཡ་སྤེལ་དགོས་ཡ་གི་ད་བསམ་བློ་ཅིག་དེའི་གི་སྟེང་ནས་ང་ཚོ་གི་ད་རྩོད་ལེན་བྱེད་ཀྱི་ཡོད་རེད། དེ་སྤེལ་ཡ་ལ་ང་ཚོ་ག་ཅིག་དགོས་རེད། སྤེལ་ས་གི་ས་ཆ་ཁྱབ་ཁོངས་རྒྱ་ཆེན་པོ་ཅིག་ཡོང་དགོས་པ་རེད་ད། དེ་ཡོང་དགོས་པ་ཡིན་ཙང་དེ་འདྲའི་གི་ད་ཁྱབ་ཁོངས་རྒྱ་ཆེན་པོ་ཡོང་ཡ་ལ་ད་འདི་གི་ཆ་ལ་ཡ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་གནས་ཀྱི་སྟེང་ནས་ལས་ཀ་བྱས་པ་ཡིན་ན། ང་ཚོའི་ད་ལྟ་གི་ཆ་ལ་ཡ་དཔེར་ན་ཅིག་ས་མཚམས་ཆེ་མཚམས་མང་པོ་ཡོད་བསྡད་ཀྱི་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཅིག་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་སྒང་ནས་བཤད་ཡོང་དུས་སོ་སོ་ཅིག་ ཁྱབ་ཁོངས་གཅིག་འདྲ་བོ་ཅིག་ཆགས་བསྡད་པ་ཡིན་ཙང་གནས་ཚུལ་ག་རེ་ཡིན་ན་སྤེལ་བདེ་བོ་ཡོད་རེད། ང་ཚོའི་གི་ཐུན་མོང་མ་ཡིན་པའི་རིག་གཞུང་དེ་ཚོ་ཡིན་ན་ཡང་ཁྱབ་སྤེལ་བྱེད་བདེ་བོ་ཡོད་རེད། ཡོད་རེད་བ། དེ་འདྲ་ཡིན་ཙང་དེའི་གི་ཁེ་ཕན་ལ་ཡ་བལྟས་ནས་ཡང་ཨ་ནི་དེ་འདྲ་ཅིག་བྱས་པ་རེད། ཡིན་ནའི་དཔལ་འབྱོར་གི་ཁེ་ཕན་ད་ག་ནང་བཞིན་གི་འགྲེལ་བཤད་མང་པོ་ཅིག་ཡ་ཡོད་རེད། ད་སྤྱིར་བཏང་དུས་ཚོད་རིང་པོ་བཀག་འགྲོ་ཡ་རེད། དེ་གང་བཤད་བསྡད་ན་མང་པོ་ཞེ་པོ་ཅིག་བཤད་ཡ་དེ་རེད་བ། ཨ་ནི་ད་ཁྱོད་རང་གི་དཔེ་དེ་དབུ་མའི་ལམ་གྱི་རྩོད་མཁན་ཅིག་ཡིན་པའི་ཆ་ནས་ད་གི་ད་རྒྱུ་མཚན་དང་དེ་འདྲ་མང་པོ་ཅིག་དྲངས་སོང་། ཨ་ནི་དབུ་མའི་ལམ་དེ་རྩོད་པ་ཡིན་ན་ཅིག་རྒྱལ་སྤྱིའི་སྤྱི་ཚོགས་དང་དེ་འདྲའི་གི་ཡང་རྒྱབ་སྐྱོར་མང་བ་ཡོད་པ་འདྲ་བོ་དེ་འདྲའི་གི་མཐོང་གི་འདུག་དཔེར་ན་སྤྱི་ཚོགས་ནང་ལ་དེང་སང་དབུ་མའི་ལམ་ལ་ད་གྲུབ་འབྲས་མི་འདུག་ཟེར། ད་ལྟ་བར་དུ་དབུ་མའི་ལམ་ང་ཚོ་རྩོད་རེད་ཟེར། རྒྱ་མི་གིས་ཡར་རྒྱབ་མ་སོང་བ་ཟེར། གྲུབ་འབྲས་མི་འདུག་ཟེར་མཁན་དེ་འདྲའི་ཡང་སྤྱི་ཚོགས་ནང་ལ་དེ་འདྲའི་སྐད་ཆ་བཤད་མཁན་མང་པོ་ཅིག་འདུག་ཁྱོད་རང་གིས་ཅིག་དབུ་མའི་ལམ་འདིའི་ཐོག་ལ་འགྲོ་ན་ཅིག་འཛམ་གླིང་སྤྱི་ཅིག་སྒྲིག་འཛུགས་དང་ནི་འདི་འདྲའི་གཞུང་མང་པོ་ཅིག་གིས་དེ་ལ་རྒྱབ་སྐྱོར་ཡོད་པ་འདྲ་བོ་དེ་འདྲའི་དམིགས་བསལ་གྱིས་མཐོང་འདུག་པས། དེ་ཏན་ཏན་ཡོང་གི་རེད་བསམ་གི་འདུག་ང་ཚོས་ད་ལྟ་རྩོད་བསྡད་ཡོད་གི་དབུ་མའི་ལམ་དེའི་སྟེང་ནས་གལ་ཆེ་ཤོས་ག་རེ་ཟེར་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་གི་ཐོབ་ཐང་གང་ཡོད་པ་དེ་ང་ཚོའི་མི་རིགས་ནང་ལ་ཡ་ད་ལྟའི་ཆ་ལ་རག་གི་ཡོད་མ་རེད། ཨ་ནི་གཅིག་བྱས། གཉིས་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་གིས་མར་དང་པོ་ཁྲིམས་ལུགས་གཏན་ལ་ཕབ་བཞག་རྒྱུ་ད་ག་རང་ལག་ལེན་བསྟར་གི་མི་འདུག་ང་ཚོ་ལ་ཡ་དཀའ་ངལ་ཆེ་ཤོས་ད་ང་ཚོ་རྒྱ་ནག་ལ་ཡ་ཕར་ང་ཚོ་ཚུར་རག་དགོས་ཡ་གལ་ཆེ་ཤོས་གཉིས་དེ་གཉིས་ཆགས་བསྡད་ཡོད་རེད། ད་ཁྲིམས་ལུགས་ནང་བཞིན་ལག་བསྟར་བྱེད་གི་མེད་པ་དང་། ཨ་ནི་ང་ཚོ་ལ་ཡ་ཐོབ་ཐང་རག་གི་མེད་པ། ད་དེ་འདྲའི་གི་ཁྲིམས་ལུགས་ནང་བཞིན་ལག་བསྟར་བྱེད་གི་མེད་པ་དེ་ཨ་ནི་འཛམ་བུའི་གླིང་སྤྱི་ལ་ཡ་དེའི་དཀའ་ངལ་འཕྲད་བསྡད་ཡོད་རེད། དཔེར་ན་ཨ་རི་དང་རྒྱ་ནག་ཡིན་ན་རེད། ཚོང་འབྲེལ་གྱི་སྟེང་ནས་རེད། ཆིངས་ཡིག་མང་པོ་ཅིག་བཞག་དེ་སྒང་ནས་ཅིག་འགྱུར་བསྡད་རྒྱུ་འདྲ་བོ་དང་། གནས་ཚུལ་མང་པོ་ཅིག་དང་པོ་བཤད་ནས་གཉིས་ནས་འགྱུར་བསྡད་རྒྱུ་དེ་འདྲའི་གི་སྟེང་ནས་གནས་ཚུལ་དེ་ཚང་མ་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ཚང་མ་ལ་དཀའ་ངལ་འཕྲད་བསྡད་པ་ཡིན་ཙང་ང་ཚོས་གི་དེ་འདྲའི་གི་དཀའ་ངལ་དེ་མེད་པ་བཟོ་དགོས་འདུག་ཟེར་ན་ཚང་མ་ལ་དགོས་ཀྱི་རེད་བ། ཁེ་ཕན། ངས་ད་གིན་ལབ་སོང་། ཁེ་ཕན། བྱས་ཙང་ཁེ་ཕན་ཨ་རི་ལ་ཁེ་ཕན་འདུག་བ། ཁེ་ཕན་ཡོད་པ་ཡིན་ཙང་ཨོ་རྒྱ་ནག་གིས་ཁོ་ཚོའི་གཞུང་ནས་གཏན་ལ་ཕབ་བཞག་རྒྱུ་དེ་ད་ག་རང་ལག་ལེན་བསྟར་གི་མི་འདུག་ཟེར། དེ་ང་ཚོ་བསྟར་དགོས་ཡོད་ཟེར་ང་ཚོ་གིས་ད་ཕར་འགྲེལ་བཤད་རྒྱག་གི་ཡོད་རེད་བ། དེ་ཨ་རི་གིས་100%་རྒྱབ་སྐྱོར་བྱེད་ཀྱི་རེད། རྒྱལ་ཁབ་གཞན་པ་སུ་དང་སུ་ཡིན་ན་དེ་རྒྱབ་སྐྱོར་བྱེད་ཀྱི་རེད། ད་ག་རང་དྲང་བདེན་གྱི་གནས་ཚུལ། ཨ་ནི་རྒྱ་ནག་ནང་ལོགས་ལ་ཡ་ཨ་ནི་ཅིག་ཁོ་རང་ཚོའི་གཞུང་ནས་མར་གཏན་ལ་ཕབ་བཞག་རྒྱུ་ད་ག་རང་ང་ཚོ་བོད་ནང་ལོགས་ལ་ཡ་ཨ་ནི་ཅིག་ཐོབ་ཐང་ཆ་ཚང་ཅིག་རག་གི་མི་འདུག་ཟེར་ན་དེ་མི་སུས་བལྟས་ན་དེ་རག་དགོས་ཡ་ཅིག་དང་གལ་ཆེ་ཡ་ཅིག་ཆེ་མཐོང་གི་རེད་བ། དེ་གི་རྒྱུ་མཚན་གྱི་སྟེང་ནས་ཨ་ནི་དེ་འདྲའི་ཞིག་གི་སྟེང་ནས་ད་ང་ཚོ་ལ་ཡ་ཨ་ནི་རྒྱབ་སྐྱོར་དང་དེ་སྒང་ལ་ཡ་ཏན་ཏན་ཡོང་གི་རེད་བསམ་གི་འདུག་རྩ་བའི་ཁྱོད་རང་གོང་ནས་གསུངས་སོང་། ཨ་ནི་ཁྱོད་རང་དབུ་མའི་ལམ་བདམས་དགོས་ཡ་དེ་དཔེ་དེ་ཁེ་ཕན་གྱི་དུས་རབས་དང་དེ་འདྲའི་ལ་ལྟ་ནས་བདམས་ཡིན་གསུངས་སོང་། ཨ་ནི་སྤྱིར་བཏང་ད་ལྟ་ཡུ་རོབ་མཉམ་འབྲེལ་ཆགས་བསྡད་ཡོད་རེད། ཨ་ནི་དེ་ག་འདྲ་ག་འདྲ་ཆགས་རེད། ཨ་ནི་དེ་རིགས་ནང་བཞིན་གྱི་ཅིག་ཨེ་ཤེ་ཡ་མཉམ་འབྲེལ་ཟེར་ཡ་དེ་འདྲ་ཆགས་སྲིད་ཀྱི་རེད་པས། ཨ་ནི་ང་རང་ཚོ་བོད་པ་དེ་ཚོ་དཔེར་ན་ཨེ་ཤེ་ཡ་མཉམ་འབྲེལ་ཆགས་སོང་ན་ཨ་ནི་དེའི་ནང་ལ་ཡ་ང་ཚོ་བོད་པ་མཉམ་དེ་ཚོ་ལ་ཁེ་བཟང་ག་རེ་ག་རེ་ཡོད་རེད། ཨ་ནི་རྒྱ་ནག་དཔེ་དེ་ཨེ་ཤེ་ཡ་མཉམ་འབྲེལ་ནང་ལ་འཛུལ་སོང་ན་ཅིག་ག་ལབ་དགོས་རེད། ད་ང་ཚོ་བོད་པ་དེ་ཚོ་གི་དེའི་ནང་ལ་ད་རང་ཤུགས་ཐོབ་འགྲོ་གི་རེད་བ། ཁོ་རང་བཙན་རྩོད་ཡོད་ན་རང་སྲོག་རང་བཙན་རྩོད་ཡོད་ན། དེ་འདྲ་ཡིན་དུས་དེའི་ནང་ལ་ཨ་ནི་འཛུལ་སོང་ན་ཁེ་ཕན་ག་རེ་ག་རེ་ཡོད་རེད་ད། སྤྱིར་བཏང་གི་ད་ད་ལྟའི་གི་ཆ་ལ་ཡ་ཨ་ནི་ཨེ་ཤེ་ཡ་གཅིག་གྱུར་གྱི་ཅིག་ལྟ་བ་ཟེར་ཡོད་རེད། དེ་འདྲ་ཅིག་ཡོང་གི་རེད་མ་རེད་སྐད་ཆ་བཤད་པ་ཡིན་ན་མི་མང་པོ་ཅིག་གང་ཟེར་ཡ་ཅིག་དཔེ་དེ་ད་ག་ལ་བར་ཆོ་མེད་རྒྱུ་ཟེར་བསམ་ཡ་དེ་འདྲ་མཐོང་གི་རེད། རེད། ད་ཡིན་ན་ཡང་སྤྱིར་བཏང་གི་གོ་ལ་གཅིག་གྱུར། འཛམ་བུའི་གླིང་སྐད་ཡིག་གཅིག་གྱུར། གོ་ལ་གཅིག་གྱུར། གཅིག་གྱུར་གྱི་སྟེང་ནས་ང་ཚོ་ཡར་རྒྱས་གཅིག་གྱུར་གྱི་སྟེང་འགྲོ་ཡོད་རེད། ད་ལྟ་བར་དུ་ལ་ཡ་འདས་ཟིན་པའི་གནས་ཚུལ་ཡོངས་རྫོགས་ཀྱི་སྟེང་ལ་ཡ་ལྟ་ད་གཅིག་གྱུར་གྱི་སྟེང་ནས་ཡར་རྒྱས་འགྲོ་ཡོད་རེད། ཡར་རྒྱས་འགྲོ་ཡོད་པ་ཡིན་ཙང་དེའི་གི་གནས་སྟངས་དེ་ཤེས་ནས་ཡོ་རོབ་ནང་ལོགས་ལ་ཡ་ནི་ལྟ་བ་དེ་སླེབས་རེད་བ། ལྟ་བ་དེ་སླེབས་ནས་ཁེ་ཕན་ལ་ཡ་ལྟ་ནས་སླེབས་རེད་བ། ད་དུས་རབས་འདི་ཁེ་ཕན་གྱི་དུས་རབས་རེད་ཟེར་དགོས་རྒྱུ་མཚན་དེ་འདྲ་ཅིག་ལ་འཁེལ་དགོས་རེད། ད་གཅིག་གྱུར་བྱས་ན་ཁེ་ཕན་ཡོང་དགོས་རེད། ཁེ་ཕན་ཡོང་གི་ཡོད་པ་ཡིན་ཙང་སོ་སོ་སོ་ཁུག་ཀྱོག་ལ་ཡ་ཅིག་ཁ་བཙོང་བྱས་ནས་ཅིག་ལྟ་བ་མཁྲེགས་བཟུང་བྱས་ནས་བསྡད་མ་བསྡད་པ་བྱས། ཚང་མ་མཉམ་རུབ་ཀྱི་སྟེང་ནས། ཚང་མ་ཁེ་ཕན་གཅིག་ཏུ་གྱུར་ནས། ང་ཚོས་གོ་ལ་རྡོག་རྡོག་འདིའི་སྒང་ལ་ཡ་དེ་སྔའི་ཡོངས་རྫོགས་ཀྱི་གོ་ལ་རྡོག་རྡོག་འདིའི་སྒང་ནས་ཚང་མ་མཉམ་དུ་ཡར་རྒྱས་འགྲོ་དགོས་རེད་བ། དེ་འདྲ་ཡིན་ཙང་གཅིག་གིས་གཅིག་ལ་ཡ་བརྟེན་བརྟེན་པ་དང་དེ་འདྲའི་གི་སྟེང་ནས་འགྲེལ་བཤད་བརྒྱབ་ནས་བཤད་ན་ག་ཚོད་བཤད་རྒྱུ་རེད། ད་མང་པོ་ཞེ་པོ་ཅིག་དུས་ཚོད་བཀག་འགྲོ་འདུག་བསམ་འདུག་མི་དེ་དང་མ་བཤད་ཡ་མང་པོ་ཞེ་པོ་ཅིག་འདུག་རེད་བ། ལགས་རེད་ལགས་རེད། ད་དེ་དེ་ག་ནང་བཞིན་གྱི་ཨ་ནི་མ་འོངས་པ་ན་ཡང་ཨེ་ཤེ་ཡ་གཅིག་གྱུར་གྱི་ཨ་ནི་དེ་འདྲའི་ཅིག་ཆགས་མི་སྲིད་པ་ཁྱོན་ནས་མ་རེད། ཏན་ཏན་མ་རེད། ད་དེ་ཆགས་སྲིད་པ་ཅིག་རེད། དེ་འདྲའི་ཅིག་ཆགས་སྲིད་པ་དེ་ཡང་ཁེ་ཕན་ལ་ཡ་བརྟེན་ནས་ཡོང་གི་ཡོད་རེད་བ། དེ་འདྲའི་ཡོང་བ་ཡིན་ཙང་ད་ངས་རྒྱུ་མཚན་དེ་འདྲའི་ཅིག་ལ་བརྟེན་ནས་སོ་སོ་བོད་ལ་ཡ་ཁ་བཙོང་གི་ཨ་ནི་རང་བཙན་གཙང་མ་རྩོད་དགོས་ཡ་མི་འདུག་ཟེར། ད་སོ་སོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་གནས་བཏང་ནས་ལ་ཡ་ཨ་ནི་ཡར་རྒྱས་འགྲོ་བ་ཡིན་ན། ང་ཚོ་དགོས་ཡ་གི་ཨ་ནི་ཅིག་ཆོས་དང་རིག་གཞུང་ཨ་ནི་ཟླུམ་གཟུགས་གོ་ལ་འདི་སྟེང་ལ་ཡ་ཨ་ནི་ཅིག་དེང་དུས་ཀྱི་ཚན་རིག་ཡར་རྒྱས་འགྲོ་བའི་སྟེང་དང་ཕྱི་དཔལ་འབྱོར་ཡར་རྒྱས་འགྲོ་བའི་སྟེང་ནས་ག་ཚོད་ཡར་རྒྱས་འགྲོ་བ་ཡིན་ན་ཡང་ད་ནུ་སྒྲུབ་མ་ཐུབ་ཡ་གི་སེམས་ཀྱི་བདེ་སྐྱིད་མང་པོ་ཅིག་དཀའ་ངལ་མང་པོ་ཅིག་ང་ཚོ་ བོད་པའི་གི་ད་རིག་གཞུང་དང་ཆོས་དང་རིག་གཞུང་དེ་སྟེང་ནས་སྒྲུབ་ཐུབ་བསྡད་ཡོད་རེད། ལོ་2500་སྔོན་ནས་ཡང་གཏན་ལ་ཕབ་བཞག་པའི་ལྟ་གྲུབ་ཀྱི་རྣམ་གཞག་མང་པོ་ཅིག་ང་ཚོའི་བོད་ཀྱི་སྐད་ཡིག་སྟེང་ལ་ཡོང་བསྡད་ཡོད་རེད། བོད་ཀྱི་སྐད་ཡིག་ཁོ་ན་གི་སྟེང་ལ་ཡང་དེ་འདྲའི་གི་ལྟ་གྲུབ་ཅིག་ཡོད་རེད། དེ་འདྲའི་གི་གཟི་བརྗིད་ལྡན་པའི་གི་ད་སོ་སོ་ལ་རིག་གཞུང་ཅིག་ཡོད་རེད། དེ་ང་ཚོ་གི་མུ་མཐུད་ནས་འཛིན་སྐྱོང་བྱེད་དགོས་ཡོད་རེད། གལ་ཆེ་ཤོས་དེ་རེད། མི་ཤེས་ང་ཚོ་ཁྱིམ་ཚང་ཅིག་ཟིན་ནས་སུ་སོ་སོ་རང་བཙན་ཡོད། སུ་སོ་སོ་ཅིག་བྱས་ནས་པའི་མིང་ཅིག་ཟིན་ཡ་དེ་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་མ་རེད། རེད་བ། སྤྱི་བཏང་གི་མི་རིགས་ཀྱི་སོ་སོ་པའི་ཅིག་ཁེ་ཕན་དང་མི་རིགས་ཀྱི་ཞེན་ཁོག་ཟེར་མཁན་དེ་འདྲའི་གི་སྟེང་རྩོད་གི་ཡོད་རེད་བ། ཡོད་རེད། དེ་ཡིན་ན་ཡང་དངོས་གནས་གོང་ས་མཆོག་ད་བཙན་བྱོལ་ལ་ཕེབས་ནས་དམིགས་ཡུལ་གཙོ་བོ་དང་གཙོ་བོ་དེ་འཛམ་བུའི་གླིང་སྤྱི་ལ་ཡ་ཕན་པའི་ཞབས་འདེགས་ག་རེ་ཞུ་ཡ་འདུག་དེ་རེད་བ། དེ་ཡིན་ཙང་ད་ལོ་2500་སྔོན་ལ་ཡ་ཨ་ནི་ཤཱཀྱ་རྒྱལ་པོ་མཚན་མཆོག་གཙུག་ཏོར་ཅན་གྱིས་མི་སྒེར་ལ་ཡ་གཏན་ལ་ཕབ་བཞག་པའི་ལྟ་གྲུབ་ཀྱི་རྣམ་གཞག་དེ། ད་ལྟའི་གི་ཨ་ནི་དེང་དུས་ཀྱི་ཚན་རིག་ལག་རྩལ་ཚད་མཐོ་བོ་སླེབས་འདུག་རྒྱུ་དེ་ཚོ་མཉམ་དུ་ལ་ཡ་ཨ་ནི་དཔུང་པ་མཉམ་གཤིབ་ཀྱིས་འགྲོ་ཐུབ་བསྡད་དགོས་རེད། རེད་བ། དེ་འདྲའི་གི་རིག་གཞུང་དེ་ང་ཚོའི་སྐད་ཡིག་ཁོ་ན་གི་སྟེང་ལ་ཡ་འགྲེལ་བཤད་ཆ་ཚང་ཞིང་གྲངས་མ་ཉམས་པ་ང་ཚོའི་སྐད་ཡིག་ནང་ལ་ཡོད་རེད། དེ་འདྲ་བའི་སྐད་ཡིག་དེ་ཉམས་ཆག་མ་འགྲོ་བ། དེ་འདྲ་བའི་རིག་གཞུང་དེ་ཉམས་ཆག་མ་འགྲོ་བ། དེ་འདྲ་བའི་རིག་གཞུང་དེ་འཛམ་གླིང་སྤྱི་ལ་ཡ་ཨ་ནི་ཅིག་ཁྱབ་སྤེལ་གཏོང་ཡ། དེ་འདྲའི་གི་ཁོར་ཡུག་ཅིག་ང་ཚོས་བསྐྲུན་དགོས་རེད། དེ་འདྲའི་གི་ཁོར་ཡུག་ཅིག་བསྐྲུན་པ་ལ་ང་ཚོའི་ཁོར་ཡུག་དེ་རྒྱ་ག་ཚོད་ཡིན་ན་ཆེ་དགོས་ཀྱི་རེད། ད་ང་ཚོ་རང་བཙན་འདྲ་བོ་ཅིག་ཡིན་པ་ཡིན་ན་ས་ཆ་ཆུང་ཆུང་ཅིག་ཟིན་ཐུབ་པ་ཡིན་ན་གལ་སྲིད་རེད་ད། ད་གལ་སྲིད་རང་བཙན་ཐོབ་ཡ་ལ་ག་ཚོད་ག་ཚོད་དཀའ་ལས་ཡོད་རེད་བ། དེ་ག་ནང་བཞིན་གྱི་རང་བཙན་ཐོབ་ཚར་བའི་རྗེས་ལ་ཡ་ཡང་སོ་སོ་ལ་ཡ་དཔལ་འབྱོར་དང་ཤེས་མཐུན་རྐྱེན་སྒྲུབ་དགོས་ཡ་ག་ཚོད་མང་པོ་ཅིག་ལས་ཀ་ལས་ཀྱི་རེད། ལས་ཀྱི་རེད་བ། དེ་ཡིན་ཙང་ང་ཚོའི་གི་ད་ལྟ་ཅིག་དམིགས་ཡུལ་གཙོ་བོ་དེ་སྒྲུབ་ཐུབ་ཡ་ལ་ཡ་ལས་ཀ་དེ་ལ་ཡ་འཐུས་ཤོར་མང་པོ་ཅིག་ཡོང་བསྡད་ཀྱི་རེད་བ། ད་ད་ལྟ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་གནས་ཀྱི་སྟེང་ནས་བྱས་ན་སྤྱིའི་གི་མཐུན་རྐྱེན་ག་ལ་གང་འཚམ་ཅིག་ཡོད་བསྡད་ཀྱི་རེད། ཡོད་པ་ཡིན་ཙང་ད་ང་ཚོའི་གི་སོ་སོའི་གི་དཔེ་དེ་ཕུལ་དུ་ཕྱིན་པའི་རིག་གཞུང་དེ་ཚོ་ལ་ཡ་བདག་པོ་བརྒྱབ། དེ་མུ་མཐུད་ནས་ཁྱབ་སྤེལ་གྱིས་དེའི་གི་ཁོར་ཡུག་བསྐྲུན། དེ་དང་བྱས་ཡ། དེའི་སྒང་ལ་ཡ་ད་དབུ་མའི་ལམ་ཁ་ཤས་ལབ་ཀྱི་ཡོད་རེད། ད་ལྟ་བར་དུ་ད་ལོ་20་རིང་ལ་ཡ་དབུ་མའི་ལམ་རྩོད་སོང་ཐོབ་ཡ་མི་འདུག་བ་ཟེར་མཁན་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ཧོབ་དེ་ཀ་བལྟས་ན་དངོས་གནས་རེད། ཡིན་ན་ཡང་ད་ལྟ་བར་དུ་ལ་ཡ་ང་ཚོ་དབུ་མའི་ལམ་གྱི་ལངས་ཕྱོགས་ལ་ཡ་བདམས་པ་རེད། ཡིན་ན་ཡང་དེའི་སྒང་རང་ལ་ཡ་ཨ་ནི་100%ཐམ་པ་དབུ་མའི་ལམ་རྩོད་ཡོད་རེད་པས་ཟེར་ན་100%ཐམ་པ་ཆགས་ཀྱི་ཡོད་མ་རེད། དབུ་མའི་ལམ་དངོས་གནས་ད་རྩོད་པ་ཡིན་ན་ཡོངས་རྫོགས་ད་གཞིས་བྱེས་བོད་མི་ཡོངས་རྫོགས་ཀྱིས་ལམ་ཕྱོགས་གཅིག་སྒང་ནས་ཡ་ཨ་ནི་ཁོ་ལ་ཡ་ཨ་ནི་ང་ཚོའི་ལམ་ཕྱོགས་འདི་ཡིན་ཟེར་མཁན་ཅིག་བྱུང་པ་ཡིན་ན་རྒྱ་ནག་གིས་བསམ་བློ་གཏོང་གི་རེད་བསམ་གྱི་རེད། མི་ཤེས། ད་ཕྱོགས་གཅིག་ནས་དེ་འདྲ་ཅིག་བཤད། ཕྱོགས་གཅིག་ནས་ཡང་ང་ཚོ་ད་ད་ལྟ་བར་དུ་ལ་ཡ་རང་བཙན་གཙང་མའི་སྟེང་ལ་ཡ་རྦད་དེ་ཤུགས་ཆེན་པོ་ཡོང་མཁན་མང་པོ་ཅིག་ཡོང་བསྡད་ཡོད་རེད། དེ་འདྲའི་གི་གནས་ཚུལ་མང་པོ་ཅིག་སྤེལ་བསྡད་དུས་རྒྱ་ནག་ཡིན་ན་ཡང་དོགས་པ་ཡོད་རེད། ང་ཚོས་རྒྱ་ལ་ག་ཚོད་དོགས་པ་བྱས་པ་ནང་བཞིན་རྒྱ་ང་ཚོ་ཚུར་དོགས་པ་བྱེད་ཀྱི་རེད་བ། ང་ཚོས་ཕར་ཚུར་གཉིས་ཀ་ཁ་ཁོག་གཉིས་ཀ་ཐོག་གཏུགས་ནས་ཕར་ཚུར་གཉིས་ཀ་ལ་ཡ་དོགས་པ་སེལ། རྣམ་རྟོག་སེལ། ང་ཚོ་མཉམ་གནས་དགོས་རེད། དུས་ནམ་དུ་རང་བཙན་གཙང་མ་ཐོབ་པ་ཡིན་ན་ཡང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་ང་ཚོ་ཁྱིམ་མཚེས་རྒྱལ་ཁབ་ཆགས་དགོས་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ང་ཚོ་གཏུག་དགོས་རེད། ང་ཚོ་རང་བཙན་གཙང་མ་གཙང་རྐྱང་ཐོབ་པ་ཡིན་ན་ཡང་ང་ཚོ་ཕར་ཚུར་བསྟེན་དགོས་རེད་བ། ང་ཚོ་རེད། དངོས་གནས་རེད། བོད་མི་འབུམ་ཕྲག་མང་པོ་ཅིག་བསད་རེད། གཏུབ་རེད། འཁོན་འཛིན་ཡོད་རེད། ཏན་ཏན་ཡོད་རེད། རེད་བ། ཡོད་རེད། དེ་ཡིན་ན་དེ་གི་འཁོན་འཛིན་དེ་ད་འདས་ཟིན་པའི་གནས་ཚུལ་འདས་ཟིན་པ་རེད། མ་འོངས་པ་ན་ཁེ་ཕན་ག་རེ་འདུག་མུ་མཐུད་ནས་ཡ་ཚུར་བསད་སོང་ཕར་བསད་ཚུར་བསད་དེ་ག་རེ་ཡོང་གི་འདུག་དཔེར་ན། དེང་སང་ཡིན་ན་བོད་ནང་ལོགས་ལ་ཡ་གནས་ཚུལ་མང་པོ་ཡོང་གི་འདུག་ཁྱིམ་ཚང་ཁྱིམ་ཚང་བར་ལ་རྩོད་གཞི་ཤོར་ནས་ཨ་ནི་ང་ཚོའི་བུ་བསད་སོང་། ཁོ་ཚོ་གི་ཨ་ནི་དེ་གི་དགྲ་ཤ་ལེན་ནས་ཡང་བུ་ཕར་བསད་རེད། པ་ཕ་བསད་རེད། དེ་འདྲ་ཡོང་དུས་དེ་གི་རྒྱུན་སྐྱོང་དེ་ད་དེང་སང་ག་ལ་གང་འཚམ་གྱི་སླེབས་ཀྱི་འདུག་ང་ཚོའི་མི་གཅིག་བསད་སོང་ཡིན་ན་ཡང་ད་ཚར་ཚར་རེད། མ་འོངས་པ་ན་ང་ཚོ་འཆམ་མཐུན་བྱེད་དགོས་ཟེར་དུས་དེ་སྤྱི་ཚོགས་ནང་ལོགས་ལ་ཡ་བསྔགས་བརྗོད་འོས་པའི་གནས་ཤིག་ཆགས་ཀྱི་འདུག་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། དེ་དངོས་པོའི་གནས་ཚུལ། དངོས་པོའི་གནས་ཚུལ་ཤེས་པའི་སྟེང་ནས་ཡ་ཁོས་འགྲེལ་བཤད་ཅིག་བརྒྱབ་པ་ཡིན་ཙང་དོན་དམ་པའི་གི་ད་ལམ་གཅིག་ལ་ཁོ་སོང་བ་ཡིན་ཙང་སྤྱི་ཚོགས་ནང་བསྔགས་བརྗོད་ཡོང་གི་ཡོད་རེད་བ། དེ་ཁྱིམ་ཚང་ཁྱིམ་ཚང་གི་བར་ལ་ཡ་དེ་ལ་བསྔགས་བརྗོད་བྱེད་འོས་ཀྱི་ཡོད་ན་རྒྱལ་ཁབ་རྒྱལ་ཁབ་བར་ལ་ཡ་དེ་བསྔགས་བརྗོད་འོས་ཀྱི་རེད་བ། དཔེར་ན་ཡུ་རོབ་ནང་ལོགས་ལ་ཡིན་ན་ག་ཚོད་ཅིག་ཡོད། ཧི་ཏི་ལར་གྱིས་མི་ག་ཚོད་ག་ཚོད་བསད་ཡོད་རེད། དེ་ཚོ་ཚང་མས་འཁོན་འཛིན་སེམས་ནས་ད་ལྟ་བར་དུ་ལ་ཡ་བསྡད་དེ་ཡོད་ན་ཡུ་རོབ་ནང་ལ་ཡ་ད་ལྟ་འདི་ཡར་རྒྱས་དེ་འགྲོ་ཡོད་རེད་པས། ཏན་ཏན་འགྲོ་ཡོད་མ་རེད། ཡུ་རོབ་གཅིག་གྱུར་ཆགས་ཡ་ད་ཕ་ཟི་རེད། ཡར་རྒྱས་དེ་ཚོ་འགྲོ་གི་མ་རེད། ཡིན་ན་ཡང་ཚར་ས་ཚར་བ་རེད། ད་མུ་མཐུད་ནས་ང་ཚོ་གི་ཨ་ནི་མ་འོངས་པའི་ལམ་ཕྱོགས་དེ་བཟང་པོ་བྱེད་ཡ་དེ་ང་ཚོ་གལ་ཆེན་པོ་རེད། རེད། དེ་རིང་ཁྱོད་ངའི་སྤུན་ཀྱག་བསད་སོང་། སང་ཉིན་ངའི་ཕ་བསད། གནངས་ཉིན་ཚུར་གཅིག་བསད་ཕར་བསད་རྫོགས་ཡ་མི་འདུག་བ། དེ་ཁྱོད་ཀྱི་བསླབ་བྱ་གཅིག་པུ་མ་རེད་ད། མི་མང་པོ་ཞིག་དེ་ཁྱོད་ཀྱི་བསླབ་བྱ་རེད་ད་བྱེད་ཡ་མ་བསམ་གི་རེད་བ། ཁྱོད་ཀྱི་བསླབ་བྱ་གཅིག་པུ་མ་རེད། དེ་འཇིག་རྟེན་གྱི་འགྲོ་ལུགས། དངོས་པོའི་གནས་ཚུལ་སྒང་ལ་བསམ་བློ་གཏོང་ད། དེ་ཁེ་ཕན་འདུག་དང་མི་འདུག་ད། དེང་སང་ཨ་ནི་མི་གི་རྣམ་དཔྱོད་ཀྱི་སྟེང་ནས་ཡར་རྒྱས་འགྲོ་འོང་དུས་དེ་གི་སྟེང་ལ་ཡ་ཨ་ནི་ཅིག་སྒེར་བ་སྒེར་བ་གི་སྟེང་ནས་ཡར་རྒྱས་འགྲོ་འོང་དུས་ད་ག་ནང་བཞིན་ང་ཚོ་རྒྱལ་ཁབ་རྒྱལ་ཁབ་བར་འཁོན་འཛིན་ཡོད་དེ་ཡ་དེ་ཨ་ནི་ད་ཚར་ས་ཚར་བ་རེད། ད་མ་འོངས་པ་ན་ང་ཚོའི་མཉམ་གནས་ཀྱི་སྟེང་ནས་ཕར་ཚུར་གཉིས་ཀ་ལ་ཅིག་མཐུན་འབྲེལ་ཡོང་དགོས་ཡ་དེ་དངོས་གནས་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཁྱོད་རང་གིས་ད་གིན་གོང་ནས་གསུངས་སོང་། ང་ཚོ་འཐབ་རྩོད་བྱེད་ཡ་དེ་གཙོ་བོ་དེ་སོ་སོའི་གི་རིག་གཞུང་རྩ་ཆེན་པོ་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ་རེད། ང་ཚོ་རིག་གཞུང་རྩ་ཆེ་བའི་གི་ད་རྒྱུ་མཚན་མང་པོ་ཅིག་དྲངས་སོང་། ཨ་ནི་ད་འདས་ཟིན་པའི་གི་ད་ལོ་ངོ་60་གི་ནང་ལོགས་ལ་ཡང་ཆོས་ཞུགས་གི་བོད་པ་དེ་ཚོས་གི་སོ་སོའི་རིག་གཞུང་དེ་ག་ཚད་ཙམ་ཅིག་གི་བདག་པོ་རྒྱབ་ཐུབ་ཡོད་རེད། ད་མ་འོངས་པ་ལ་ཨ་ནི་ལོ་50་60་ཅིག་རྒྱུན་པ་ཡིན་ན་ག་ཚད་ཅིག་ཕྱི་ལོགས་ལ་ཡོད་ཅོག་བོད་པ་དེ་ཚོས་གི་ག་ཚད་ཅིག་ཟིན་ཐུབ་གི་རེད། ད་བོད་ནང་ལ་རྩ་བའི་ད་ལྟ་ཡར་རྒྱས་འགྲོ་བཞིན་པ་དང་དེའི་ཐོག་ལ་དོ་སྣང་བྱེད་བཞིན་པའི་སྒང་རེད། ཨ་ནི་ཕྱི་ལོགས་ལ་དེའི་ཤུགས་རྐྱེན་ཐེབས་ནས་ཡང་ན་ཅིག་ཤུགས་ཆེ་རུ་འགྱུར་ཐུབ་ཀྱི་རེད་བསམ་གྱི་འདུག་ལོ་50་གི་རྗེས་ལ་ཁྱོད་ག་འདྲ་འདྲ་པོ་ཆགས་ས་རེད་བསམ་གྱི་འདུག་ད་ལྟའི་སྤྱི་བཏང་གི་ད་མ་འོངས་པའི་གནས་ཚུལ་ཟེར་མཁན་དེ་སྤྱི་བཏང་གི་རྟོགས་ཁག་པོ་རེད། དེ་ཡིན་ན་ཡང་ད་འདས་པའི་གནས་ཚུལ་ལ་ཡ་ལྟ་ནས་འདུག་སེ་ད་ཚོད་དཔག་བྱས་པ་ཡིན་ན་དཔེ་མི་སྲིད་པའི་ཁག་པོ་ཆགས་བསྡད་ཡོད་རེད། 100%་ཁག་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་ལྟ་བར་དུ་ལ་ཡ་ནི་རྒྱ་གར་ནང་ལོགས་ལ་ཡ་བོད་པའི་གི་སློབ་གྲྭ་ག་ཚད་ཡོད་རེད། ཡོད་རེད་བ། ལགས་རེད་ལགས་རེད། ག་ཚད་ག་ཚད་གི་ད་ང་ཚོ་གི་སློབ་སྦྱོང་བྱེད་ད་ཕྱི་ལོགས་བསྡད་མཁན་ལ་སློབ་སྦྱོང་བྱེད་ས་གི་ད་ལམ་ཀ་ཡོད། སློབ་སྦྱོང་བྱེད་ས་ཡོད་ཟེར་བསྡད་ཡོད་རེད་བ། ལགས་རེད་ལགས་རེད། ཡོད་རེད་དེ་ཡིན་ནའང་དུས་ད་འདི་གི་ཆ་ལ་ཡ་ཨ་ནི་ཅིག་བོད་ཀྱི་སྐད་ཡིག་རེད་དེ་ཚོའི་སྟེང་ལ་ཡ་ཧྲ་ཏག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 ་རེད་སོང་ངེས་ཅིག་བོད་སྐད་གཙང་མ་གཙང་རྐྱང་རྒྱག་བསྡད་མཁན་ཅིག་བོད་ཡིག་གི་གཙང་མ་གཙང་རྐྱང་གི་སྟེང་ནས་སྙན་ངག་ཡིན་ན་རེད། སུམ་རྟགས་ཡིན་ན་རེད། བོད་ཀྱི་དངོས་གནས་གནའ་བོའི་རིག་གཞུང་གི་སྙན་ངག་རིམ་བརྒྱུད་དུ་བྲིས་བསྡད་མཁན་ཨ་ནི་ཅིག་ཕྱི་ལོགས་རང་ནས་འཚར་ལོངས་བྱུང་ནས་དེ་འདྲ་བྱས་བསྡད་མཁན་དཔེ་ཉུང་ཉུང་ཆགས་ཀྱི་འདུག་བ། བོད་ནང་ལོགས་ལ་ཡིན་ན་ག་ཚད་ག་ཚད་སླེབས་ཀྱི་འདུག་ཡོང་འདྲ་གི་མི་འདུག་བ། ཁོ་རང་ཚོ་གཟིགས་རྒྱུ་འདྲ་བོ་དང་མ་སོང་ན་ཅིག་འདྲ་གི་མི་འདུག་བ། དེ་ག་རེ་བྱས་ནས་བྱས་བསྡད་ཡོད་རེད། རྐྱེན་མང་པོ་ཅིག་ཕྱི་ལོགས་ལ་ཡ་བསྡད་མཁན་དེ་ཚོ་ལ་ཡ་ལྟོས་དགོས་ས་མང་པོ་ཅིག་ཡོད་རེད། གཅིག་ནི་ཁག་ཡོད་མ་རེད། རེད་བ། གཉིས་ནི་ད་སྤྱི་བཏང་གི་ད་ཁོར་ཡུག་དང་དེ་འདྲའི་གི་རྐྱེན་པའི་སྟེང་ནས་རེད། དེ་འདྲ་ཡིན་ཙང་དཔེ་ཁག་པོ་ཆགས་བསྡད་ཡོད་རེད། བོད་ནང་ལོགས་ཀྱི་ཅིག་ལས་འགུལ་སྤེལ་སྟངས་ཟེར་ན་མི་འདུག་ད་ཅིག་དཔེར་ན་སློབ་གྲྭ་བཙུགས་ཡ་དང་ཨ་ནི་བོད་ནང་གི་དེ་འདྲའི་མི་དེ་འདྲའི་ཆེད་ལས་པ་དེ་འདྲའི་རྒྱ་ནག་ནང་ལོགས་ནས་ཡར་ཐོན་ཡོང་དུས་ཨ་ནི་དེ་ཚོ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཐོག་ལ་ཡ་ཁྱབ་བསྒྲགས་བྱེད་དགོས་དང་མི་དགོས་ཐོག་ལ་ཡ་བསམ་ཚུལ་མང་པོ་ཅིག་སླེབས་ཀྱི་འདུག་ཨ་ནི་དེའི་ཐོག་ལ་ཁྱོད་རང་གིས་རྩ་བའི་གི་ཅིག་བོད་ནང་ལོགས་ཀྱི་ཆེད་ལས་མི་སྣ་དེ་ཚོ་ཨ་ནི་ཅིག་སྤྱི་ཡོངས་ལ་ཡ་ཁྱབ་བསྒྲགས་བྱས་ནས་ཅིག་དེ་འདྲ་བྱེད་དགོས་འདུག་བསམ་གྱི་འདུག་དེ་ཚོ་ཡང་ཅིག་ཞེ་དྲག་ཁྱབ་བསྒྲགས་བྱེད་ཡ་མི་འདུག་བསམ་གྱི་འདུག་ད་དེ་ཏན་ཏན་ང་ཚོས་གཟབ་གཟབ་ཞེ་པོ་བྱེད་དགོས་ཡ་ཞེ་པོ་གལ་ཆེན་པོ་རེད་ཤག་ད་ང་ཚོས་བོད་ནང་ལོགས་ལ་ཡ་ཨ་ནི་དཔེར་ན་ད་ཚོགས་པ་ཅིག་ད་ལོ་གསར་བ་བཙུགས་ཡོད་པ་ཆ་ཞོག་ཚོགས་པ་དེ་གིས་ང་ཚོའི་བོད་ཀྱི་སྐད་ཡིག་འཛིན་སྐྱོང་བྱེད་ཡ་ཅིག་ཡིན་པ་ཡིན་ན། ཕྱི་ལོགས་དེ་ངས་དེ་ཚོས་ཀྱིས་ཨ་ནི་བོད་ནང་ལོགས་ལ་ཡ་ཨ་ནི་ད་རྒྱ་ནག་གི་སློབ་གྲྭ་ཡི་ཁ་ཤས་ཅིག་ཡོད་རེད་ཟེར། དེ་ནང་བོད་ཀྱི་སྐད་ཡིག་ཡོད་མ་རེད་ཟེར། ད་བོད་ཀྱི་སྐད་ཡིག་དང་དེ་འདྲ་ཉམས་ཆག་ཞེ་པོ་ཅིག་འགྲོ་གི་ཡོད་རེད་ཟེར། དེ་ཁྱབ་ཁོངས་དང་ཡོང་ས་ས་ཆ་དང་དེ་འདྲ་ཡོད་མ་རེད་ཟེར། དེ་འདྲ་མེད་པ་ཡིན་ཙང་ཁོས་དམིགས་བསལ་གྱིས་ང་ཚོ་བོད་རང་གི་ཆེད་དུ་དེ་འདྲ་ཅིག་བཙུགས་ཡོད་རེད་ཟེར། གཟི་བརྗིད་ལྡན་པ་རེད་ཅིག་རེད་ཟེར་ན་དོན་དངོས་ཐོག་གི་རེད་དེ་ཡོད་རེད། དེ་འདྲ་གི་སྟེང་ནས་ཡ་ང་ཚོས་འགྲེལ་བཤད་ཞེ་པོ་ཅིག་ཕྱི་ལོགས་ནས་བརྒྱབ་པ་ཡིན་ན་རྒྱ་ནག་གི་མིག་ལ་ཡ་ད་ག་རང་གཟན་པོ་ཆགས་འགྲོ་གི་ཡོད་རེད། གང་ཡིན་ཟེར་ན་ད་ཁོ་ཚོས་ཕྱོགས་གཅིག་ནས་མར་རྒྱ་ནག་མར་སྨད་ནས་ཁོས་ཡར་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་པ་དེ་ཡང་ཁོ་ཡིན་ཙང་རྒྱ་ནག་གི་ལམ་སང་དེ་བཀག་འགོག་བྱེད་ཡོང་གི་ཡོད་རེད། ང་ཚོས་གལ་སྲིད་ཀྱི་ཁོས་ཀྱི་ལས་ཀ་དེ་ལམ་ལྷོང་བྱུང་དགོས་ཀྱི་ཡོད་ན་འདི་དེ་འདྲའི་གི་རིགས་དེ་མ་བཤད་ན་ཡག་གི་འདུག་དཔེར་ན་ད་ང་ཚོས་འདི་འདྲ་བཤད་ན་ཨ་ནི་དཔེ་ན་ནིང་ལོ་ཨ་ནི་ད་ཆོས་དབྱིངས་རྒྱལ་ཟེར་ཟེར་འདྲ་བོ་ཅིག་ད་ཨོ་ལིམ་པིག་རྩེད་འགྲན་ནང་ལ་ཡ་སླེབས་འདི་བྱས་རེད། ད་ཡང་ཕྱི་ལོགས་ལ་སླེབས་མཁན་མང་པོ་ཅིག་གིས་དེའི་སྒང་ལ་ཡ་ཨ་ནི་ཅིག་པར་རིས་འདྲ་མི་འདྲ་བཟོ་ཡ་དང་དེ་ཨ་ནི་དེའི་སྐབས་སུ་ལ་ཡ་འདི་འདྲའི་འདི་འདྲའི་སྐད་ཆ་ཨ་འདྲ་བཤད་རེད། མོ་བོད་ཀྱི་ཞེན་ཁོག་ཡོད་རེད། དེའི་ཐད་དུ་འདི་འདྲ་བཤད་རེད། གཅིག་བྱས་རེད། གཉིས་བྱས་རེད། གཟི་བརྗིད་ལྡན་པ་རེད། ཡིན་ན་ཡང་དེ་དཔེ་ང་ཚོ་འགྲེལ་བཤད་ཞེ་པོ་ཅིག་བརྒྱབ་ནས་ཕྱི་ལོགས་ནས་ཁྱབ་བསྒྲགས་ཞེ་པོ་ཅིག་བྱས་བསྡད་དུས་རྒྱ་ནག་གནམ་གྱང་ནང་ལ་ཡ་དེ་འགྲོ་གི་ཡོད་མ་རེད། མེད་པ་ཡིན་ཙང་ཁོ་རང་ཚོ་ལ་ཡ་ང་ཚོའི་དབང་ཆ་དེ་ཆ་ཚང་ཁོ་རང་ཚོའི་ལག་པ་ཡོད་པ་ཡིན་ཙང་བཙིར་ན་བཙིར་ཆོག་ཆོག་ཟིན་ན་ཟིན་ཆོག་ཆོག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡོད་པ་ཡིན་ཙང་ང་ཚོ་ལ་ཡ་གནོད་གི་འདུག་བ། ང་ཚོའི་མི་རིགས་ཀྱི་མི་སྣ་གཅིག་དེ་འདྲའི་གི་ད་འཛམ་བུ་གླིང་ལ་ཡ་སྐད་གྲགས་ཡོད་མཁན་ཆགས་ཡ་ལ་ཡ་ཨ་ནི་ལམ་ཁ་དེ་བཀག་རྡོ་ཆགས་འགྲོ་བཀག་བཞག་གི་འདུག་བ། ད་དཔེར་ན་ད་དཔེར་ན་ཆོས་དབྱིངས་རྒྱལ་འདྲ་བོ་ཞིག་ན་མུ་མཐུད་ནས་རྗེས་མ་ཡང་དེ་འདྲའི་རྩེད་འགྲན་འགྲོ་ཡ་ལ་ཡ་ཨ་ནི་ཁོ་རང་ཚོས་བསམ་བློ་གཏོང་དགོས་ཡ་ཆགས་འགྲོ་གི་རེད། དཔེར་ན་འོ་ད་འདི་འདྲའི་རིགས་གཏོང་པ་ཡིན་ན་ཡང་ཕྱི་ལོགས་བསྡད་མཁན་གྱི་འདྲ་མི་འདྲ་བྱེད་ཡོང་གི་འདུག་དེ་ལ་ཡ་ཨ་ནི་ཅིག་ཁ་བཞག་ནས་དེ་ལ་ཡ་རོགས་དེ་གི་དཔེ་རྐྱེན་བྱས་ནས་མང་པོ་ཅིག་གི་དེ་ལ་ཡ་ཆབ་སྲིད་དེ་འདྲའི་ལས་ཀ་བྱེད་ཡོང་གི་འདུག་བསམ་ནས་ཁོ་ཚོ་བཀག་ཡ་གི་ཉེན་ཁ་དཔེ་ཆེན་པོ་ཡོད་རེད། དེ་འདྲ་ཡོད་པ་ཡིན་ཙང་དེ་གི་སྟེང་ནས་ཡ་ང་ཚོས་དཔེ་གཟབ་གཟབ་བྱེད་དགོས་ཡ་རེད་ཤག་ཕྱི་ལོགས་ནས། ལགས་སོ་ཐུགས་རྗེ་གནང་། ཨ་ནི་ང་ཚོ་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲའི་མཚམས་བཞག་གི་ཡིན། དཀོན་མཆོག་ལགས་ང་ཚོ་མཉམ་དུ་སྐད་བཤད་ཡ་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེང་རབས་བོད་ཀྱི་གྱོན་ཆས། དེང་རབས་བོད་ཀྱི་གྱོན་ཆས། བལྟས་ན་མིག་ལ་མཛེས་ཤིང་གྱོན་ན་ལུས་ལ་བདེ་བའི་ཉེ་ཆར་བོད་ནས་ཐོན་པའི་ཕྱུ་པ་གསར་བ། ཀླད་ཀོར་76 246 8472ཀྱི་ཐོག་ལ་འབྲེལ་བ་གནང་ལ་ ཁྱེད་ཉིད་ཀྱི་ཐུགས་འདོད་ལྟར་ཚོན་མདོག་འདྲ་མིན་བཟོ་ལྟ་འདྲ་མིན་ཉེ་ཆར་བོད་ནས་ཐོན་པའི་ཕྱུ་པ་གསར་བ་མངགས་ཉོ་བྱས་ཐུབ།